དཔྱིད་ཀ་རེད་བ། ཧ་གོ་སོང་། དེ་ནས་དབྱར་ཁ། སྟོན་ཁ། དགུན་ཁ། ང་ཚོ་ལོ་གཅིག་ལ་དུས་ཚོད་བཞི་ཟེར་ཡ་ཡོད་ར། ལོ་གཅིག་ལ་དུས་ཚོད་བཞི། དང་པོ་དཔྱིད་ཀ། དབྱར་ཁ། སྟོན་ཁ། དགུན་ཁ། དུས་ཚོད་བཞི་ཟེར་ཡ་ཡོད་ར། ལོ་གཅིག་ལ་ལོ། དགུན་ཁ་གི། དབྱར་ཁ། དཔྱིད་ཀ་གི་དུས་ཚོད་གཅིག་ཡོད་རེད། དབྱར་ཁ་གི་དུས་ཚོད། སྟོན་ཁའི་དུས་ཚོད། དགུན་ཁའི་དུས་ཚོད། བགོ་བཤའ། དེ་བཞི་དེ་བགོ་བཤའ་བྱེད་ར། ལོ་གཅིག་ལ། ཧ་གོ་སོང་ཨ། ཚང་མ་ཧ་གོ་སོང་ཨ། བསྟན་འཛིན། བསྟན་འཛིན་ཚེ་སྐྱོ། ཚེ་སྐྱོ་ཧ་གོ་སོང་ཨ། ཚེ་སྐྱོ་ལ་ཧ་གོ་སོང་ཨ། ནམ་དུས་བཞི་ཧ་གོ་སོང་ཨ། ནམ་དུས་བཞི་དེ་དཔྱིད་ཀ། དབྱར་ཁ། སྟོན་ཁ། དགུན་ཁ། ལོ། ནམ་དུས་བཞི། ཨ་ནི་ནམ་དུས་བཞི་ནང་ལ་དཔྱིད་ཀ་ལ་ག་རེ་བྱེད་ཀྱི་རེད། དཔྱིད་ཀ་གི་དུས་ཚོད་དེ་ལ། དཔྱིད་ཀ་མ་ནི་དུས་ཚོད་དེ་མེ་ཏོག་བཞད་ཀྱི་ཡོད་རེད། ས་ལ། ས་ལ་རྩི་ཤིང་མེ་ཏོག་མེ་ཏོག་ཧ་གོ་ར། ཨ་ནི་ས་ལ་སྤང་ལ། སྤང་ལ་མེ་ཏོག་བཞད་གོ་ར། ང་ཚོ་སྤང་སྒང་ལ་མེ་ཏོག་བཞད་པའི་དུས་ཚོད་དེ་ག་དུས་རེད། ཨ་ནི་དཔྱིད་ཀ་གི་དུས་ཚོད་དེ་ང་ཚོ་སྤང་ལ་མེ་ཏོག་བཞད་པའི་དུས་ཚོད་རེད། སྤང་ཟེར་ན་ཧ་གོ་རེད། སྤང་ལ། སྤང་ཟེར་ན་ཧ་གོ་རེད། སྤང་། སྤང་། ཨ་འདྲའི་སྤང་སྔོ་ཆུང་ཆུང་ཡོད་ར། སྤང་། སྤང་། སྤང་ཀ་སྒང་ལ། ཨ་ནི་མེ་ཏོག་བཞད་ར། མེ་ཏོག་འདྲ་མི་འདྲ། ཁྱོད་རང་ཚོ་དཔེར་ན་སྒོ་ར་ནང་ལ་མེ་ཏོག་བཞད་གི་འདུག་མེ་ཏོག་ཨོ་དེ་འདྲ་བོ། ཨ་ནི་དེ་ག་དུས་བཞད་གི་རེད། དུས་ཚོད་ག་དུས་བཞད་རེད། ཨ་ནི་དཔྱིད་ཀ་གི་དུས་ཚོད་དེ་ལ། ཨོ་ཨ་ནི་མེ་ཏོག་མེ་ཏོག་འདྲ་མི་འདྲ་མང་པོ་བཞད་གི་འདུག་ཨ། ཤར་གི་འདུག་ཨ། མེ་ཏོག་ཨོ་དེ་མེ་ཏོག་བཞད་པ་ཤར་བ་འདྲ་བོ་ཁོ་ར་ད་ཧ་གོ་སོང་ཨ། ཨ་ནི་དཔྱིད་ཀ་ལ་མེ་ཏོག་བཞད་པའི་དུས་ཚོད་རེད། དཔྱིད་ཀ་གི་དུས་ཚོད་དེ་ག་རེ་བཞད་པའི་དུས་ཚོད་རེད། མེ་ཏོག་བཞད་པའི་དུས་ཚོད་རེད། རྩི་ཤིང་མེ་ཏོག་ཨོ་དེ་དག་ཨ་ནི་བཞད་པའི་དུས་ཚོད་རེད། ཨ་ནི་དབྱར་ཁ་ལ། དབྱར་ཁ་ག་རེ་བྱེད་དགོས་རེད། དབྱར་ཁ་ལ། ཆར་པ། ཆར་པ་འབབ་དགོས་ར། ཆར་པ། ཆར་པ་དབྱར་ཁ་འབབ་དགོས་ར། དབྱར་ཁ་ལ་ཆར་པ་མང་པོ་འབབ་ཡོད་ར། ཧ་གོ་སོང་། དབྱར་ཁ་ལ། དབྱར་ཁ་ལ་ཆར་པ་འབབ་པའི་དུས་ཚོད་རེད། ཨ་ནི་སྟོན་ཁ་ལ། སྟོན་ཁ་ལོ་ཏོག་སྨིན་པའི་དུས་ཚོད་རེད། ཧ་གོ་སོང་། སྟོན་ཁ་ལ་ལོ་ཏོག་སྨིན་པའི་དུས་ཚོད། སྟོན་ཁ་ལོ་ཏོག་སྨིན་པའི་དུས་ཚོད་རེད། ཧ་གོ་སོང་། ཨ་ནི་དགུན་ཁ་ལ་ག་རེ་རེད། དགུན་ཁ། དགུན་ཁ་གངས། གངས། གངས་ལབ་ན་ཧ་གོ་ར། གངས་གཏོང་ཡ་ཡོད་ར། གངས་འབབ་པ། གངས་འབབ་ལབ་ན་ཧ་གོ་ར། ལ། ཀུན་དགའ་དབང་ཕྱུག་གངས་འབབ་ལབ་ན་ཧ་གོ་རེད། གངས། གངས། གངས་འབབ་ལབ་ན་ཧ་གོ་རེད། ཧ་གོ་ཡོད། གངས། གངས་དང་གངས། ང་ཚོ་ལ་ཁ་བ་འབབ་ལབ་ར། ཁ་བ། དེ་རིང་གངས་མང་པོ་གཏོང་སོང་ལ། གནམ་གཤིས་དྲོ་མོ་དཔེ་འདུག་ལབ་ར། དགུན་ཁ་ལ་གནམ་གཤིས་དྲོ་མོ་དཔེ་ཡོད་ར། གངས་བཏང་ར། ཨ་ནི་གངས་བཏང་། རི་མཐོ་ས་དེ་ཚོ་རི་མགོ་ལ་གངས་བཏང་། ཨ་ནི་འོ་དེ་བྱས་ན་ཨ་ནི་གནམ་གཤིས་དྲོ་མོ་དཔེ་ཆགས་རེད་བ། འོ་དགུན་ཁའི་དུས་ཚོད་དེ་རེད། ད་དགུན་ཁ་གི་དུས་ཚོད་དེ་ཧ་གོ་སོང་ཨ། ནི་གཉིས་པ་དེ། ཚང་མ་འདི་ཟེར་ག་ནམ་དུས་བཞི། ད་ནམ་དུས་བཞི་དེ་ང་ཚོ་ད་གིན་འགྲོ་སོང་ཨ། ནམ་དུས་བཞི། དུས་ཚོད་བཞི་ཟེར། ད་དུས་ཚོད། ནམ་དུས་ཟེར་ན་དུས་ཚོད། དུས་ཚོད་ལ་གོ་རེད་བ། ནམ་དུས་བཞི། དུས་ཚོད་བཞི་ཡོད་རེད། ལོ་གཅིག་ནང་ལ། དེ་ག་དུས་རེད། ཨ་ནི་དཔེར་ན་དགུན་ཁ། དགུན་ཁ་ལ་གངས་བཏང་། གནམ་གཤིས་དྲོ་མོ་དཔེ་ཆགས་ར། ཨ་ནི་དེ་ལ་དགུན་ཁ་གི་དུས་ཚོད་རེད། ཨ་ནི་དཔྱིད་ཀ། དཔྱིད་ཀ། མེ་ཏོག་བཞད་པའི་དུས་ཚོད་རེད། རྩི་ཤིང་མེ་ཏོག་ལ་སོགས་པ་བཞད་པའི་དུས་ཚོད། ཨ་ནི་དབྱར་ཁ་ལ་ཆར་པ་མང་པོ་འབབ་ར། ཆར་པ་བཏང་། དབྱར་ཁ། ཧ་གོ་སོང་ཨ། སྟོན་ཁ་དེ་ཨ་ནི་ལོ་ཏོག་སྨིན་པའི་དུས་ཚོད། དེ་དགུན་ཁ་ལབ་ན་ཝིན་ཊར་ལབ་ར། ཝིན་ཊར། ཧ་གོ་སོང་། དབྱིན་ཇིའི་ཐོག་ནས་མཐོང་འདུག་ཨ། དགུན་ཁ། དཔྱིད་ཀ་ལ་ག་རེ་རེད་དབྱིན་ཇིའི་ཐོག་ནས། བསྟན་འཛིན་དཔལ་སྒྲོན་ལགས་དང་བསྟན་འཛིན་དཔལ་སྒྲོན་ལགས། དཔྱིད་ཀ་ཧ་གོ་སོང་ཨ། དབྱར་ཁ་ཧ་གོ་སོང་ཨ། དབྱར་ཁ་ཧ་གོ་སོང་ཨ། བསྟན་འཛིན་དཔལ་སྒྲོན། དབྱར་ཁ་ལ། དབྱར་ཁ་ག་རེ་བྱེད་རེད། ག་རེ་དུས་ཚོད་རེད། ཆར་པ། ཆར་པ་བཏང་། ཉི་མ་ཤར་ཆར་པ་བཏང་བྱེད་ར། དབྱར་ཁ་ཉི་མ་དྲོན་པོ་ཡོད་རེད། ཡང་ཆར་པ་བཏང་རེད། དཔྱིད་ཀ། དཔྱིད་ཀ་ག་རེ་རེད། དཔྱིད་ཀ་ལོ་ཏོག་མེ་ཏོག་མེ་ཏོག་བཞད་པའི་དུས་ཚོད་ར། རྩི་ཤིང་མེ་ཏོག་ཡར་བཞད་ཀྱི་ར་ས་ནས་ཡར། འོ་དེ་རེད་ད། ཨ་ནི་དགུན་ཁ། གངས་བཏང་པའི་དུས་ཚོད་གངས་མང་པོ་བཏང་རེད། གངས་བཏང་ནི་དགུན་ཁ་གངས་བཏང་རེད་བ། ཨ་ནི་གནམ་གཤིས་གྲང་མོ་དཔེ་ཡོད་རེད། དགུན་ཁའི་དུས་ཚོད་དེ་ལ། སྟོན་ཁ། སྟོན་ཁ་ལ་ལོ་ཏོག་སྨིན་པ་རེད། ལོ་ཏོག་དེ་ཚོ་འབྲས་བུ་ཚོ་སྨིན། ཨ་གོ་སོང་། ཨ་ནི་ནམ་དུས་བཞི་གི་གནམ་གཤིས་ད་དཔེར་ན་གནམ་གཤིས་འདི་འདྲ་འདི་འདྲ་ཡོད་རེད། ནམ་དུས་བཞི་གི་གནམ་གཤིས་དེ་ག་འདྲ་ཡོད་རེད། ནི་དགུན་ཁ་འདྲ་བོ་ཡིན་ན་གངས་བབས། ཨ་ནི་དབྱར་ཁ་ལ་ཆར་པ་བཏང་རེད། ཨ་ནི་གློག་འཁྱུག་ཆར་པ་བཏང་བ་གློག་འཁྱུག་པ་ལ་གློག་འཁྱུག་དོ་དེ། ནམ་མཁའ་དེ་གློག་འཁྱུག་པ་ཧ་གོ་སོང་། གློག་སྔོ་དམར་གློག་མང་པོ་འཁྱུག་ར། སྔོ་དམར་ལྗང་གསུམ། འོ་དེ་འདྲའི་འཁྱུག་ར། གློག་འཁྱུག་པ་ནང་པ་ནི་ཆར་པ་བཏང་། སྤྲིན་པ་འཁྲིགས། ཨ་ནི་གློག་འཁྱུག་སྤྲིན་པ་འཁྲིགས་པ་དེ་དོ། སྤྲིན་པ་འཁྲིགས་པ། ཨ་ནི་ལྷགས་པ་བརྒྱབ་པ་ཟེར། ད་དགུན་ཁ་ལ་ད་དགུན་ཁ་ལ་ལྷགས་པ་བརྒྱབ་ཡོད་ར། ཤིང་སྡོང་དེ་ཚོ་འདི་འདྲའི་བབས་དེ་ལྷགས་པ་བརྒྱབ་འདུག་ཤིང་སྡོང་ཐོག་ལ། ད་རླུང་པོ་སྤུར་འདུག་ཨ། དེ་ཤུགས་ཆེན་པོ་རླུང་པོ་ཤུགས་ཆེན་པོ་སླེབས་འདུག་ཨ། ལྷགས་པ་ཟེར་ན་ཧ་གོ་ར། རླུང་པོ་རེད་ད་རླུང་པོ། རླུང་པོ་ཤུགས་ཆེན་པོ་རླུང་ཤུགས་ཆེན་པོ་སླེབས་ར་རླུང་ཤུགས། རླུང་ཤུགས་ཆེན་པོ་སླེབས་ན་ཤིང་སྡོང་དེ་ཚོ་དེ་རླུང་ཤུགས་ཆེན་པོ་སླེབས་ན་ཤིང་སྡོང་འདི་འདྲའི་ཡལ་ག་ཆ་ཚང་འདི་འདྲ་བྱེད་དུས་རླུང་གིས་སྤུར་འདུག་ཨ། འོ་འདི་དགུན་ཁ་ལ་ཨ་ནི་ལྷགས་པ་བརྒྱབ་པ། དེ་གོ་གི་རེད་ད། སྨུག་པ་འཐིབས་པ་ཟེར་ན་ས་ལ། ང་ཚོ་སྨུག་པ་འཐིབས་ཡ་བྱུང་བ། སྨུག་པ་འཐིབས་འདི་འདྲ་བོ་འདུག་དེ་ནགས་ཚལ་ནང་སྨུག་པ་འཐིབས་འདུག་འདི་མང་པོ་འཐིབས་འདུག་འདི་བར་དུ། དུ་བ་ཟེར་འདྲ་བོ་ཞིག་འདུག་ཨ། འོ་དེ་སྨུག་པ་འཐིབས་དེ་ད་རི་ལ་སྨུག་པ་འཐིབས་ན། དབྱར་ཁ་དེ་ཚོ་ཨ་ནི་ཆར་པ་གཏོང་འགྲོ་བཞིན་སྨུག་པ་འཐིབས་དགོས་ར། འོ་དེ་རེད་ད་སྨུག་པ་ཟེར་ན། སྨུག་པ་ཟེར་ན་ཧ་གོ་སོང་། སྨུག་པ་ཟེར་ན་འདི་འདྲ་བོ་ཞིག་གློག་པ་འདྲ་བོ་ཞིག་འདུག་ཨ། དུ་བ་འདྲ་བོ་ཞིག་འདུག་ཨ་ནི་ནགས་ཚལ་ནགས་ཚལ། པར་འདི་དེ་དོ་ཕར་ལ་པར་ནོ་ད། ཧེ་ལོ་རྒན་ལགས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 ། ལགས། ཀུན་དགའ་དབང་ཕྱུག་ཀུན་དགའ་དབང་ཕྱུག་ཀུན་དགའ་དབང་ཕྱུག་གིས་ཨ་ནི་རྒན་ལགས་ཀྱིས་ཧ་ཅང་ཉན་གྱི་མི་འདུག་ཨ། དེ་ལྟད་མོ་ལྟ་དེ་དོ། ཀུན་དགའ་དབང་ཕྱུག་གང་འདུག་ཀུན་དགའ་དབང་ཕྱུག་303། ཁྱོད་མོ་བལ་འགུལ་སྐྱོད་རྒྱག་གི་མི་འདུག་ཀུན་དགའ་དབང་ཕྱུག་303། ང་ཚོ་དེ་ཨང་ཀི་བཅག་གིན་གདའ་ཁྱེད་རང་ལ། ལགས་སོ་ལགས་སོ། 303། མོ་བལ་རྩེ་དེ་དོ་ཨ་ཁོ། ཨ་ལེ་ལེ་ལགས་སོ་ལགས་སོ། ངས་མཐོང་མ་སོང་། ཡ་ཀུན་དགའ་དབང་ཕྱུག་303། ལགས་སོ་ལགས་སོ། ངས་ཁོ་ལ་གོ་འདུག་303། ཀུན་དགའ་དབང་ཕྱུག་ཁྱོད་རང་ཁ་པར་མ་ཕོར་ལོ། ཁ་པར་མོ་བལ་རྩེ་བཅུག་མ་ད། མོ་བལ་ཕར་བཞག་སློབ་ཚན་ཁྲིད་བཞིན་པ་ལ་མོ་བལ་རྩེ་བཅུག་མ། ལག་པ་ནས་མོ་བལ་བརྙབ་བཅུག་མ་ད་ལོ། ཨ་ཡ། 303། འོ་དེར་འདུག་ཀུན་དགའ་དབང་ཕྱུག་ཁ་པར་རྩེ་བཅུག་མ་ད་ལོ། སློབ་ཚན་ཁྲིད་བཞིན་པ་ལ་ཁ་པར་རྩེ་བཅུག་མ་ད། སློབ་ཕྲུག་སོ་སོ་ཚང་མ་ཧ་གོ་བ་བྱེད་ཡ། ནི། ཨ་ནི་ནམ་དུས་བཞི་ཧ་གོ་སོང་། ནམ་དུས་བཞི། ནམ་དུས་བཞི་ཟེར་ན། ད་ལྟ་འདི་ཨ་ནི་དགུན་ཁ་ལ་ལྷགས་པ་བརྒྱབ་པ། ལྷགས་པ་བརྒྱབ་པ་ཟེར་ཧ་གོ་སོང་། རླུང་ཤུགས་ཆེན་པོ་སླེབས་ཡ་བྱུང་བ་ལྷགས་པ་བརྒྱབ་ནས། འོ་དེ་ལ་གོ་རེད་ད་ལོ། ཨ་ནི་སྨུག་པ་འཐིབས་པ། སྨུག་པ་འཐིབས་པ་ཧ་གོ་སོང་ཨ། ནམ་དུས་བཞི། དེ་ནས་ད་ལྟ་ང་ཚོ་དེ་དང་པོ་དེ་ཀློག་ཡ་ཡིན་ད། དང་པོ་ལོ། Here, playing the piano. Oh, and དང་པོ་he's ངས་གང་ལ་འགྲེལ་བཤད་རྒྱག་ཚར་སོང་ཨ། Uh-oh, there's a cup. ཨ་ནི་དབྱར་ཁ། དབྱར་ཁ། དཔྱིད་ཀ་དབྱར་ཁ་སྟོན་ཀ་དགུན་ཁ། བཞི་འདུག་ཨ། ནམ་དུས་བཞི་ཧ་གོ་སོང་ཨ། ཨ་ནི་དང་པོ་བསྟན་འཛིན་ཟླ་སྒྲོན་ལ་ཡིན་ད། བསྟན་འཛིན་ཟླ་ནོར་ཡིན་ད། བསྟན་འཛིན་ཟླ་ནོར། བསྟན་འཛིན་ཟླ་ནོར་རང་ཀློག་ཨ། དཔྱིད་ཀ་ལ། དཔྱིད་ཀ། པ་ཡ་ད་ཅ་གི་དཔྱིད་ད་དཔྱིད་ཀ། ཨ་ནི་དབྱར་ཁ། ཐ་འོ་བ་ཡ་ད་ཡ་ར་དབྱར་ཁ། ས་ཏ་བཏགས་སྟ་ན་རོ་སྟ་ན་སྟོན་ཀ། ཐ་འོ་ག་ཞབས་ཀྱུ་དགུ་ན་དགུན་ཁ། ཨོ་ཧོ། དཔེ་ཡག་པོ་ཀློག་ཨ་ནི་དཔྱིད་ཀ་ལབ་ན། དཔྱིད་ཀ་ལབ་ན། ཨ་ནི་མེ་ཏོག་མེ་ཏོག་བཞད་པའི་དུས་ཚོད་རེད། དེ་འོ་དེ་ནི་ད་འོ་དེ་ཀློག་ཨ་ལོ། ཨ་ནི། ད་མེ་ཏོག་བཞད་ཀྱི་རེད། ཨོ་ད་པ་ཡ་ད་ཅ་གི་ཅི་ད་དཔྱིད་ཀ། འདི་ཀློག་ཨ་ལོ། སྦྱོར་ཀློག་ཅིག་ཀློག་ད། ཨོ་འབྲུ་ཐིག་ཅིག Okay, the spelling. ཐ་འོ་པ་ཡ་ད་ཅ་གི་གུ་ཅི་ད་དཔྱིད་ཀ། མ་འགྲེང་བུ་མེ་ད་ན་རོ་དོ་ག་དོག་བ་འོ་ཞ་ད་བཞད་ག་ ཀྱ་ཡ་ཏི་ཀྱ་ཀི་གུ་ཀྱི་ར་འགྲེང་བུ་རེ་ད་རེད། ཨ་ནི། ད་ཝ་ཡ་ཏ། ཝ་ཡ་ཏ་ཡ་ར་ཡར། ཀ་ཆ་ར་ཆར་པ། འ་འོག་བ་བ་འབབ། ཀ་ཡ་ཏ་ཀྱ་གི་གུ་ཀྱི་ར་འགྲེང་བུ་རེ་ད་རེད། ཨ་ནི་སྟོན་ཀ། ས་ཏ་ཏ་ཏ་ན་རོ་ཏ་ན་སྟོན་ཀ། ལ་ན་རོ་ལོ་ཏ་ན་རོ་ཏོ་ག་ཏོག། ས་མ་ཏ་མ་འགྲེང་བུ་མེ་ན་སྨན། ག་ཡ་ཏ་གྱ་གི་གུ་གྱི་ར་འགྲེང་བུ་རེ་ད་རེད། ས་མ་ཏ་མ་གི་གུ་མི་ན་ཞ་མིན་རེད་ད་ལོ། འདི་གི་གུ་རེད་ད། ཨོ་ཁེ། ས་མ་ཏ་མ་གི་གུ་མི་ན་ཞ་སྨིན། ཨོ་ཀ་ཡ་ཏ་ཀྱ་གི་གུ་ཀྱི་ར་འགྲེང་བུ་རེ་ད་རེད། དཔེ་ཡག་པོ། ག་འོག་ག་ཞབས་ཀྱུ་གུ་ན་དགུན་ཀ། ག་འོག་ག་ང་ས་གང་། འ་འོག་བ་བ་འབབ། ཀ་ཡ་ཏ་ཀྱ་གི་གུ་ཀྱི་ར་འགྲེང་བུ་རེ་ད་རེད། དཔེ་ཡག་པོ། ཐུགས་རྗེ་གནང་། ཐུགས་རྗེ་གནང་། བསྟན་འཛིན་ཟླ་ནོར། དཔེ་ཡག་པོ་ཀློག་སོང་། ཨ་ནི་བསྟན་འཛིན་མདོ་སྔགས་ཡིན་ད། དེ་རྗེས་ལ་བསྟན་འཛིན་མདོ་སྔགས་ལགས། བསྟན་འཛིན་མདོ་སྔགས་རང་ཡིན་ད། ལགས་སོ། ལགས་སོ། དང་པོ་དེ་ག་རེ་རེད། དང་པོ་འདི་ཤེས་ད་ག་རེ་རེད། དཔྱིད་ཀ། ནམ་དུས་ཤེས་རེད་བ། ནམ་དུས་ཤེས་ཟེར་བ་དེ་དེ་རེད་བ། དཔྱིད་ཀ་དང་དབྱར་ཁ་སྟོན་ཀ་དགུན་ཁ་ཞེས་རེད་སོང་ཨ། ཧ་གོ་སོང་ཨ། འོ་ཡ། ཨ་ནི་ད་དེ་ནས་ཀློག་ད། དང་པོ་ད། པ་ཡ་ཏ་ཀྱ་གི་ཀྱི་ད་དཔྱིད་ཀ། ད་འོག་པ་ཡ་ཏ་ཀྱ་གི་ཀྱི་ད་དཔྱིད་ཀ། ད་འོག་ཝ་ཡ་ཏ་ཡ་ར་ཡར་ཁ། ས་ཏ་ཏ་ན་རོ་ཏ་ན་སྟོན་ཀ་སྟོན་ཀ། ད་འོག་ག་ན་ག་ཞབས་ཀྱུ་གུ་ན་དགུན་ཁ་དགུན་ཁ། དཔྱིད་ཀ་མེ་ཏོག་བཞད་ཀྱི་རེད། དབྱར་ཁ་ཆར་པ་བབས་ཀྱི་རེད། སྟོན་ཁ་ལོ་ཏོག་ལོ་ཏོག་སྨིན་གྱི་རེད། སྨིན་གྱི་རེད། དགུན་ཁ་གངས་འབབ་ཀྱི་རེད། དཔེ་ཡག་པོ། དཔེ་ཡག་པོ། ཐུགས་རྗེ་གནང་། བསྟན་འཛིན་མདོ་སྔགས་ལགས། དེ་ནས་བསྟན་འཛིན་ཚ་པེ། དེ་རྗེས་ལ་བསྟན་འཛིན་ཚ་པེ་ཡིན་ད། བསྟན་འཛིན་ཚ་པེ། བསྟན་འཛིན་ཚ་པེ་མཐོང་འདུག་ཨེ། མཐོང་གི་འདུག་ཡ། དེ་ནས་ཀློག་ད། ད་ཀ་ཡ་ཏ་ཀྱ་གི་ཀྱི་ད་དཔྱིད་ཀ། ད་འོག་ཝ་ཡ་ཏ་ཀྱ་གི་གུ་ཀྱི་ད་དཔྱིད་ཀ། ད་འོག་ཝ་ཡ་ཏ་ཡ་ར་དབྱར་ཀ། ས་ཏ་ཏ་ཏ་ན་རོ་ཏ་ན་སྟོན་ཀ། ད་འོག་ག་ཞབས་ཀྱུ་གུ་ན་དགུན་ཀ། དཔྱིད་ཀ་མེ་ཏོག་བཞད་ཀྱི་རེད། དབྱར་ཁ་ཆར་པ་བབས་ཀྱི་རེད། སྟོན་ཁ་ལོ་ཏོག་སྨིན་གྱི་རེད། སྨིན་གྱི་རེད། ཨོ། ད་ག་ཞབས་ཀྱུ་གུ་ན་དགུན། ཨ་ནི། དགུན་ཁ་གངས་འབབ་ཀྱི་རེད། ཨོ། དཔེ་ཡག་པོ། ག་རེ། དཔྱིད་ཀ། དཔྱིད་ཀ་གི་དུས་ཚོད་དེ་ལོ་ཏོག་མེ་ཏོག་སྨིན་པའི་མེ་ཏོག་བཞད་པའི་དུས་ཚོད་རེད། དབྱར་ཁ་ཆར་པ་བབས་པའི་དུས་ཚོད་རེད། སྟོན་ཁ་དེ་ལོ་ཏོག་སྨིན་པའི་དུས་ཚོད་རེད། དགུན་ཁ་ལ་གངས་འབབ་པའི་དུས་ཚོད་རེད་ར། ཨོ་ཁེ། ཐུགས་རྗེ་གནང་། བསྟན་འཛིན་ཚ་པེ་ཐུགས་རྗེ་གནང་། བསྟན་འཛིན་དཔལ་སྒྲོན་ཡིན་ད། བསྟན་འཛིན་དཔལ་སྒྲོན། བསྟན་འཛིན་དཔལ་སྒྲོན་རང་ཡིན་ད་ལོ། དཔྱིད་ཀ་མེ་ཏོག་ཁྱེད་རང་ཚོ་ཚང་མ་ལྟ་ཨ། དེ་ནོ་དེ་ག་འདྲས་ཀློག་ལྟ་ཤོག་ཨ། གཞན་པ་ཚོ་ལྟ་ཤོག་ཨ། དེ་ཀློག་སྟངས་ལྟ་ཨ། གཞན་པ་ཀློག་སྟངས་ག་འདྲས་ཀློག་སོ་སོ་མཉམ་དུ་ལྟ་དགོས་ད་ལོ། དེ་ནོ་ཡག་པོ་ལྟ་ཨ། ཨ་ནི་དཔྱིད་ཀ་ད། དཔྱིད་ཀ་མེ། པ་ཡ་ཏ་ཀྱ་དཔྱིད་ཀ། དཔྱིད་ཀ། དབྱར་ཁ། ཨ་ནི་འདི་ལ་ད་དེ། སྟོན་ཁ། དགུན་ཁ། ཨོ་ཧོ། དཔེ་ཡག་པོ། ཨ་ནི། ད་པ་ཡ་ཏ་ཀྱ་ལ་ཀྱ་ཀྱི་དཔྱིད་ཀ། ཨོ། མ་འགྲེང་བུ་མེ་ཏ་ན་ཏོ་ཀ། ཤ་ད་ཤད། ཀ་ཡ་ཏ་ཀྱ་གི་གུ་ཀྱི་ར་འགྲེང་བུ་རེ་ད་རེད། ཨོ། ཨ་ནི། ད་པ་ཡ་ཏ་ཀྱ་ར་དབྱར་ཁ། ཆ་ར་ཆར་པ། འ་འོག་བ་བ་འབབ། ཀ་ཡ་ཏ་ཀྱ་གི་གུ་ཀྱི་ར་འགྲེང་བུ་རེ་ད་རེད། ཨོ་ཧོ། ཨ་ནི། ས་ཏ་ཏ་ན་རོ་ཏ་ན་སྟོན་ཀ། ལ་ན་ལོ། ཏ་ན་ཏོ་ག་ཏོག། ས་མ་ཏ་མ་གི་གུ་མི་ན་སྨིན། ག་ཡ་ཏ་ཀྱ་གི་གུ་ཀྱི་ར་འགྲེང་བུ་རེ་ད་རེད། ད་ག་ཞབས་ཀྱུ་གུ་ན་དགུན་ཁ། ག་ང་ས་གང་། འ་འོག་བ་བ་འབབ། ཀ་ཡ་ཏ་ཀྱ་གི་གུ་ཀྱི་ར་འགྲེང་བུ་རེ་ད་རེད། དཔེ་ཡག་པོ། ཐུགས་རྗེ་གནང་། ཐུགས་རྗེ་གནང་། བསྟན་འཛིན་དཔལ་སྒྲོན། ཨ་ནི་ཤང་བདེ་སྐྱིད། དེ་རྗེས་ལ་ཤང་བདེ་སྐྱིད་ཡིན་ད་ལོ། ཤང་བདེ་སྐྱིད་ལ། ཤང་བདེ་སྐྱིད་རང་དེ་ནས་ཀློག་ད། དཔྱིད་ཀ། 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 དབྱར་ཁ། སྟོན་ཁ་དགུན་ཁ། དཔྱིད་ཀ་མེ་ཏོག་ཤར་གྱི་རེད། མེ་ཏོག་ཤར་གྱི་རེད། མེ་ཏོག་བཞད་ཀྱི་རེད། མེ་ཏོག་བཞད་ཀྱི་རེད་ད། དབྱར་ཁ་ཆར་པ་བབས་ཀྱི་རེད། སྟོན་ཁ་ལོ་ཏོག་སྨིན་གྱི་རེད། དགུན་ཁ་གངས་བབས་ཀྱི་རེད། ཨོ་དཔེ་ཡག་པོ། ཐུགས་རྗེ་གནང་། ཐུགས་རྗེ་གནང་། ཤང་དེ་ཅི། བསྟན་འཛིན་བྱམས་བརྩེ་ཡིན་ད། ད་དེ་རྗེས་ལ་བསྟན་འཛིན་བྱམས་བརྩེ་ལགས། ལགས་རྒན་ལགས། རང་ཡིན་ད་ལོ། དེ་ནས་ཀློག་ད། ད་འོག་པ་ཡ་བཏགས་ཅ་གི་གུ་ཅི། ད་ཅི་ཀ། དཔྱིད་ཀ། ད་འོག་པ་བ་ཡ་བཏགས་བྱ་ར་བྱར། ཀ། བྱར་ཀ། ད་འོག་པ་ཡ་བཏགས་ཡ་ར་བྱ་ཡར་ཀ། འོ་དབྱར་ཁ་རེད་ད་ལོ། ད་འོག་པ་ཡ་བཏགས་ཡ་ར་ཡར་ཁ། དབྱར་ཁ། ས་ཏ་བཏགས་སྟ་ན་རོ་སྟོ་ན་སྟོན། ཀ། སྟོན་ཀ། ནས། ད་འོག་ཁ་ཞབས་ཀྱུ་ཁུ་ན་ཁུན། ག། དགུན་ཁ། དགུན་ཁ། ད་འོག་པ་ཡ་བཏགས་ཅ་གི་གུ་ཅི་ད་དཔྱིད་ཀ། མ་འགྲེང་བུ་མེ། ཏ་ན་རོ་ཏོ་ག་སྟོན། ད་འོག་ཤ་ད་ཤེས། ཀ་ཡ་བཏགས་ཀྱ་གི་གུ་ཀྱི། ར་འགྲེང་བུ་རེ་ད་རེད། ད་འོག་པ་ཡ་བཏགས་ཡ་ར་ཡར། ཁ། ཆར་པ། ཆར་པ། ཨང་། འོ། བ་བ་བབ། ཀ་ཡ་བཏགས་ཀྱ་གི་གུ་ཀྱི། ར་འགྲེང་བུ་རེ་ད་རེད། དཔེ་ཡག་པོ། ཨ་ནི། ས་ཏ་བཏགས་སྟ་ན་རོ་སྟོ་ན་སྟོན། ཀ། ལ་ན་རོ་ལོ། ཏ་ན་རོ་ཏོ་ག་སྟོན། ས་མ་བཏགས་སྨ་གི་གུ་སྨི་ན་སྨིན། ཁ་ཡ་བཏགས་ཁྱ་གི་གུ་ཁྱི། ར་འགྲེང་བུ་རེ་ད་རེད། ཁ་ཡ་བཏགས་ཁྱ་གི་ཁྱི། ཁ་ཡ་བཏགས། ཁ་ཁ། ཁ་ཡ་བཏགས། ཨོ་ཁ་རེད་བ། ཁ་ཡ་བཏགས་ཁྱ་གི་ཁྱི། ཀ་ཡ་བཏགས་ཀྱ་གི་གུ་ཀྱི། ར་འགྲེང་བུ་རེ་ད་རེད། ད་འོག་ཀ་ཞབས་ཀྱུ་ན། ད་འོག་ཁ་ཞབས་ཀྱུ་ཁུ་ན་ཁུན། ཁ། དགུན་ཁ། ཁ་ང་ས་བཞག་ཁ་ང་ས་ཁང་། བ་འོག་བ་བ་བབ། ཁང་བབ། ཁང་བབ། ཀྱི་རེད། ཨོ་ཧོ། དཔེ་ཡག་པོ། བསྟན་འཛིན་བྱམས་བརྩེ་ཐུགས་རྗེ་གནང་། ཐུགས་རྗེ་གནང་། ཐུགས་རྗེ་གནང་། བསྟན་འཛིན་བྱམས་བརྩེ་ལགས། ཨ་ནི་དེའི་རྗེས་ལ་ང་ཚོ་དེ་ཀློག་ཡིན་ད། དེའི་རྗེས་ལ་མགོན་པོ་སྟོབས་རྒྱལ་ཡིན་ད། མགོན་པོ་སྟོབས་རྒྱལ་ལགས། ད་ལྟ་ང་ཚོ་ནམ་དུས་ཤིག་གི་གླུ་གཞས་དེ་ཀློག་ནི་འདུག་ས་ད། འདི་ཡིན་ད། རྒན་ལགས། འབྲི་དེབ་ཀློག་འབྲི་དེབ་ཆོག་གི་རེད། ལ། འབྲི་དེབ་ཆོག་གི་རེད། ག་རེ། འབྲི་དེབ། འབྲི་དེབ་ཡོང་། འབྲི་དེབ་རེད་ད། ལོ། འདི་ནི་ལོ། ཕ་ཡ་བཏགས་ཕྱ་གི་གུ་ཕྱི་ད་ཕྱིས། ག་ད་ཕ་ཡ་བཏགས་ཕ་ཡ་བཏགས་ཕྱ། ད་བ་ཡ་བཏགས། བ་ཡ་བཏགས་ཡ་ར་ཡར། ཁ། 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 དབྱར་ཁ་སྟོན་ཁ། ས་ཏ་བཏགས་སྟ་ན་རོ། ས་ཏ་བཏགས་སྟ་ན་རོ་སྟོ་ན་སྟོན། ཁ། མེ་ཏོག་གནམ་ལ་ཤར། ད་ག་ཞབས་ཀྱུ་གུ་ན་དགུན། ཁ། ན་མ་ནམ། ཐ་ཞབས་ཀྱུ་ཐུ་ས་ཐུས། བ་ཞབས་ཀྱུ་བོ་ཤིས། ན་མ་ནམ། ཐ་ཞབས་ཀྱུ་ཐུ་ས་ཐུས། བ་ཞབས་ཀྱུ་བོ་ཤིས། ད་ཕ་ཡ་བཏགས་ཕྱ་གི་གུ་ཕྱི་ད་ཕྱིས། ཀ་མ་ན་རོ། མ་འགྲེང་བུ། མ་འགྲེང་བུ་མེ། ཏ་ན་རོ། ཏ་ན་རོ། ཏོ་ག་སྟོན། ཤ་ར་ཤར། མ་འགྲེང་བུ་མེ། ཏ་ན་རོ་ཏོ་ག་སྟོན། ལ་པ་བཏགས་ས། ཨ་ང་སྤང་། ལ། ས་པ་བཏགས་སྤ། ཤ་ར་ས་པ་བཏགས་སྤ། ས་པ་བཏགས་སྤ་ང་སྤང་། ལ་ཤ་ར་ཤར། ས་ཀ་བཏགས་སྐ་ཡ་བཏགས་སྐྱ་ན་རོ་སྐྱོ་ད་སྐྱོད། ཤ་ན་རོ་ཤོ་ས་ཤོ། ཤ་ན་རོ་ཤོ། ཤ་ན་རོ་ཤོ། ཤ་ན་རོ་ཤོ་ས་ཤོ། ར་འགྲེང་བུ་རེ་ད་རེད། ས་ཀ་བཏགས་སྐ་ཡ་བཏགས་སྐྱ་གི་གུ་སྐྱི་ད་སྐྱིད། ཤ་ན་རོ་ཤོ་ག་ཤོ། ར་གི་གུ་རི་ང་རིང་། ཤང་དེ་ཅིག་སྐད་ཕར་བཀག་དང་། སྐད་བཀག་དང་། ཤང་དེ་ཅི་སྐད་བཀག་མི་འདུག་གྲྭ་པ་བཀག་ད། ཨ་ནི། ད་ཕ། ས་ཀ་བཏགས་སྐ་ཡ་བཏགས་སྐྱ་གི་གུ་ཀྱི་ད་ཀྱིས། ཤ་ན་རོ་ཤོ། ཤ་ན་རོ་ཤོ། ཤ་ན་རོ་ཤོ་ས་ཤོས། ར་གི་གུ་རི་ང་། ར་གི་གུ་རི་ད་རིས། ར་འགྲེང་བུ་རེ་ད་རེད། ད་ཕ་ཡ་བཏགས། ད་ཕ་ཡ་བཏགས། ཤ་ར་ཝ་ཡ་བཏགས་ད་ལོ། ད་ཝ་ཡ་བཏགས། ད་ཝ་ཡ་བཏགས་ཡ། ད་ཝ་ཡ་བཏགས་ཡ་ར་ཡར། བ་ཉ་གི་གུ་ཉི་མ་ཉིམ། ད་ཝ་ཡ་བཏགས་ཡ་ར་ཡར་ཁ། ད་ཝ་ཡ་བཏགས་ཡ་ར་ཡར་ཁ། ཉ་གི་གུ་ཉི་མ། ཤ་ར་ཤར། ཉ་གི་གུ་ཉི་མ། ཚ། ཚ། ཕ་ན་རོ། ཕ་ན་རོ་ཕོ། ཤ་ར་ཤར། ཅ་ཞབས་ཀྱུ་ཅུ་བ་གི་གུ་ཝི། ན་ང་ནང་ལ། བ་ཨ་ཇ། ཨང་། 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 ཨ། འདི་ལ་ཨ་འདུག་ཨ། དང་པོ་ཨ་འདུག་ཨ། ལོག་ར་ལ། ཨ་ནི་ཨང་། ཨང་། ཨང་། ཇ། ཨང་ཛ། ཨང་ཛ་ཞབས་ཀྱུ་ཛུ། ཛུ་ང་ཛུ་ལ་འཛུལ། ཨོ། ཨང་ཛ་ཞབས་ཀྱུ་ཛུ་ལ་ཅན་འཛུལ། ལོག་ར་ད་ལོ། ཨ་ནི། ཅ་ཞབས་ཀྱུ་ཅུ་བ་གི་གུ་ཝི། ན་ང་ནང་ལ། ཨ་ཛ་ཞབས་ཀྱུ་ཛུ་ལ་འཛུལ། ཨང་། ས། ཧ། ས། ཧ་ཛ་ཞབས་ཀྱུ་ཛུ་ལ་འཛུལ། ངས་དང་པོ་ཅིག་ཀློག་ཨ་ཁྱོད། ཨང་ཛ་ཞབས་ཀྱུ་ཛུ་ལ་ཅན་འཛུལ། ཨང་ཛ་ཞབས་ཀྱུ་ཛུ་ལ་ཅན་འཛུལ། ཨོ་ཡག་པོ། ཨ་ནི། ས་ཏ་བཏགས། ས་ཏ་བཏགས་སྟ་ན་རོ་སྟོ། ན་སྟོན། སྟོ། ཀ། ལ་ན་རོ་ལོ། ལ་ན་རོ་ལོ། མ། ལ། ལ་ཧ་བཏགས་ལྷ། ལ་ཧ་བཏགས་ལྷ་ཞབས་ཀྱུ་ལྷུ་ང་ལྷུང་། ལ་ན་རོ་ཨོ་ཡ། ལོ། ཐུགས་རྗེ་གནང་། ཐུགས་རྗེ་གནང་། ད་འགྲིག་སོང་། འགྲིག་སོང་། དགོངས་པ་ཐུགས་རྗེ། ཐུགས་རྗེ་གནང་། དཔེ་ཡག་པོ་ཀློག་སོང་། བསྟན་འཛིན་ཚེ་རིང་ཡིན་ད། བསྟན་འཛིན་ཚེ་རིང་། བསྟན་འཛིན་ཚེ་རིང་། རང་མཐོང་འདུག་ཨ། མཐོང་འདུག་ཁྱེད་རང་ཡག་པོ་ཀློག་ད། དེ། རང་དེ་ནས་ཀློག་ད། ལ་ན་རོ་ལོ་མ། དེ་ནས་ཀློག་ད་ལོ། མཐོང་གི་འདུག་ཨ། མཐོང་འདུག་ལ་ན་ལོ། ས་ལ། ལ་ལ་ད་ལ། ལ་ན་ལོ། ལ་ན་རོ་ལོ་མ། ལ་ན་ལོ་མ་ས། ལ་ལ་ལ་ད་ལ་ཞབས་ཀྱུ་ལྷུ་ང་ལྷུང་། ས་ཀ་བཏགས་སྐ་ཡ་བཏགས་སྐྱ་ན་སྐྱོ་ན་སྐྱོ། ཅོ་ག་ཅོ། ཤ་ན་ཤོ་ས་ཤོང་། ར་འགྲེང་བུ་རེ་ད་རེད། ས་ཀ་བཏགས་སྐ་ཡ་བཏགས་སྐྱ་ན་སྐྱོ་ན་སྐྱོང་། ཤ་ན་ཤོ་ས་ཤོང་། ར་འགྲེང་བུ་རེ་ད་རེད། ད་འོ་ག་ཞབས་ཀྱུ་དགུ་ན་དགུན། ག་ག་འོ་ང་ས་གང་། བ་འོ་བ། བ་འོ་བ་ས་བས། ས་བས་ང་། ཚ་ན་ཚོ། ག་འོ་ང་ས་ངས། ར་ད་ར་ད་ད་ཙ་འགྲེང་བུ་ཙེ་ད་ཙེས། ན་ར་ད་ད་ཙ་འགྲེང་བུ་ཙེ། ན་ང་ནི་ལོ། ས་ཀ་བཏགས་སྐ་ཡ་བཏགས་སྐྱ་གི་གུ་སྐྱི་ན་སྐྱིན། ཤ་ན་ཤོ་ས་ཤོས། ར་འགྲེང་བུ་རེ་ད་རེད། ས་ཀ་བཏགས་སྐ་ཡ་བཏགས་སྐྱ་གི་གུ་སྐྱི་ན་སྐྱིན་ད་སྐྱིད། ཤ་ན་ཤོ་ས་ཤོས། ར་འགྲེང་བུ་རེ། ར་འགྲེང་བུ་རེ། ད་བཞག་རེད། ར་འགྲེང་བུ་རེ་ད་བཞག་རེད། ར་འགྲེང་བུ་རེ་ད་བཞག་རེད། དཔེ་ཡག་པོ་ཀློག་སོང་། ཐུགས་རྗེ་གནང་། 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 བསྟན་འཛིན་ཚེ་རིང་ནི། དེ་རྗེས་ལ་བསྟན་འཛིན། བསྟན་འཛིན་ཚེ་སྐྱོ་ཡིན་ད་ལོ། བསྟན་ཚེ་སྐྱོ། བསྟན་འཛིན་ཚེ་སྐྱོ་འདི་ནས་ཡིན་ད། ཅི་ཀ་ད། ད་པ་ཡ་བཏགས་པྱ་གི་གུ་སྐྱི་ད་དཔྱིད་ཀ། མཐོང་གི་འདུག་ཨེ་བསྟན་ཚེ་སྐྱོ། མཐོང་གི་འདུག་འདི་ནས་ཀློག་ད་ལོ། ད་པ་ཡ་བཏགས་པྱ་གི་གུ་སྐྱི་ད་དཔྱིད་ཀ། ད་འོ། བ་ཡ་བཏགས་བྱ་ན་རོ་བྱོ་ག་གི་གུ་རེད་ད་ལོ། གི་གུ་གི་གུ། ཨོ་ལོ། ད་འོ། པ་ཡ་བཏགས་པྱ་གི་གུ་སྐྱི་ད་དཔྱིད་ཀ། དཔྱིད་ཀ། ད་འོ། བ་ཡ་བཏགས་བྱ་ན། ད་བ་ཡ་བཏགས་ཡ་ར་ཡར། ད་བ་ཡ་བཏགས་ཡ་ར་ཡ་ཡར། ཀ། ཀ་ཡར། བ་ཡ་བཏགས་ཡ་ར་ཡར། ས་ཏ་བཏགས་སྟ་ན་རོ་སྟོ་ན་སྟོན་ཀ། ད་འོ། ག་ཞབས་ཀྱུ་གུ་ན་དགུན། ཀ་དགུན་ཀ། ན་མ་ནམ། ཐ་ཞབས་ཀྱུ། ཐ་ཞབས་ཀྱུ་ཐུ་ས་ཐུས། བ་འོ་ཞབས་ཀྱུ་བུ་བྱིས། ན་མ་ནམ། ཐ་ཞབས་ཀྱུ་ཐུ་ས་ཐུས། བ་འོ་ཞབས་ཀྱུ་བུ་བྱིས། པ་ཡ་བཏགས་པྱ་གི་གུ་བྱི་ད་བྱིས། ཀ་དཔྱིད་ཀ། མ་འགྲེང་བུ་མེ། ཏ་ན་རོ་ཏོ་ག་ཏོག། ཤ་ར་ཤར། མ་འགྲེང་བུ་མེ། ཏ་ན་རོ་ཏོ་ག་ཏོག། ས་པ་བཏགས་སྤ་ང་སྤང་ལ་སྤང་། ཤ་ར་ཤར། ས་ཀ་བཏགས་སྐ་ཡ་བཏགས་སྐྱ་གི་གུ་གི་ད་སྐྱིད། ཤ་ན་རོ་ཤོ་ས་ཤོས། ན་འགྲེང་བུ། ར་འགྲེང་བུ་རེ་ད་རེད། ས་ཀ་བཏགས་སྐ་ཡ་བཏགས་སྐྱ་གི་གུ་གི་ད་སྐྱིད། ཤ་ན་རོ་ཤོ་ས་ཤོས། ར་འགྲེང་བུ་རེ་ད་རེད། དག། བ་འོ། བ་ཡ་བཏགས་བྱ། བྱ། ཤར། ཀ། ཉ་གི་གུ་ཉི་མ་ནོ། ཉ་གི་གུ་ཉི་མ། ཤ་ར་ཤར། ཉ་གི་གུ་ཉི་མ། ཚ། པ་ན་རོ་པོ། ཤ་ར་ཤར། ཆ་ཞབས་ཀྱུ་ཆུ། འ་གི་གུ་འི། ན་ང་ནང་། ལ། འ་འོ། ཛ། འ་འོ་ཛ་ཞབས་ཀྱུ་ཛུ། ཛུ་ལ་བཞག་འཛུལ། འང་ཛ་ཞབས་ཀྱུ་ཛུ་ལ་བཞག་འཛུལ། ཞབས་ཀྱུ་ཆུ། འ་གི་གུ་འི། ན་ང་ནང་ལ། འ་འོ་ཛ་ཞབས་ཀྱུ་ཛུ་ལ་འཛུལ། ས་ཏ་བཏགས་སྟ། ན་རོ་ཏོ་ན་ཀ་སྟོན་ཀ། ལ་ན་རོ་ལོ་མ་ལོ་མ། ལ་ཏ་བཏགས་ལྟ། ལ་ཧ་བཏགས་ལྷ་ད་ལོ་ཧ་རེད་ད་འདི། ལ་ཧ་བཏགས་ལྷ། ཞབས་ཀྱུ་ལྷུ་ང་ལྷུང་། ལ་ན་རོ་ལོ་མ་ས་ལ། ལ་ཧ་བཏགས་ལྷ། ཞབས་ཀྱུ་ལྷུ་ང་ལྷུང་། ས་ཀ་བཏགས་སྐ་ཡ་བཏགས་སྐྱ་ན་རོ་སྐྱོ། ཤ་ན་རོ་ཤོ་ས་ཤོས། ར་འགྲེང་བུ་རེ་ད་རེད། ཨོ་ཡག་པོ་ཀློག་སོང་། ཐུགས་རྗེ་ཆེ་ཐུགས་རྗེ་ཆེ། དེ་ཚེ་ཅོ་འགྲིག་སོང་། ཐུགས་རྗེ་ཆེ་ཐུགས་རྗེ་ཆེ། དཔེ་ཡག་པོ་ཀློག་སོང་། ནི་ཀུན་དགའ་དབང་ཕྱུག། ཀུན་དགའ་དབང་ཕྱུག། རང་ཀློག་ཨ། གཞན་པ་སློབ་ཕྲུག་ཀུན་དགའ་དབང་ཕྱུག་ཀློག་ར། སློབ་ཕྲུག་གཞན་པ་ཚོ་ག་འདྲ་ག་འདྲ་ཀློག་ལྟ་ཤོག་ཨ། སོ་སོ་མཉམ་དུ་ཀློག་རེ་ད་ལོ། ཧ་ལས་ག་ལྟ་ཨ། ཨ་ནི་སོ་སོ་ཡར་རྒྱས་འགྲོ་རེ་ལོ། གཞན་པ་ཚང་མ་ལྟ་ཤོག་ཨ། ཡག་པོ་ཡ། ཨ་ནི་ཀུན་དགའ་དབང་ཕྱུག་ཀློག་ད། ད་པ་ཡ་བཏགས་པྱ་གི་གུ་པྱི་ད་པྱིད་ཀ། ཏི་ཤོ་ཏི་ཀ། འོ་པ་ཡ་བཏགས་པྱ་གི་གུ་པྱི་ས་པྱིས། ཨ་ནི་ད་ཝ་ཡ་བཏགས། ད་ཝ་ཡ་བཏགས། ཡ་ར་ཡར། ཡ་ར་ཡར། ཨ་ནི། ཁ། ཁ་རེད་ད་ལོ་ཁ། ཡ་ཁ། ཁ་ར་ནི་ཁ་ར་ལོ། ཁ་མ་རེད་ད་ནི་ཁ། ཡ། ཨོ་སོང་། ཨ་ནི། འདི་ནས་ཀློག་ད། ས་ཏ་བཏགས་སྟ་གི་གུ་སྟི་ར་སྟིར། ས་ཏ་བཏགས་སྟ་ན་རོ། ན་རོ། ཨ་ནི། ན། ས་ཏ་བཏགས་སྟ་ན་རོ་སྟོང་། ན་བཞག་སྟོང་རེད་བ་རེད། ན་བཞག་སྟོང་། ཨ་ནི། ཀ། ད་འོག་ད་འོག་ད་འོག་ག་ཞབས་ཀྱུ་གུ་ན་གུན། ཁ། ཁ་ཁ། ཁ། དགུན་ཁ། ཨོ་ཨ་ནི། ན་ན་མ་ནམ། ད་ཞབས་ཀྱུ་དུ། ད་ཞབས་ཀྱུ་དུ་ན་དུན། ད་ཞབས་ཀྱུ་དུ་ས་ཞ་དུས། ད་ཞབས་ཀྱུ་དུ་ས་ཞ་དུས། ད་ཞབས་ཀྱུ་དུ་ཞུ། ན་མ་ནམ། ན་ཞབས་ཀྱུ་ན་ཞབས་ཀྱུ་དུ་ན་དུན། ད་ཞབས་ཀྱུ་དུ་ས་ཞ་དུས། ད་ཞབས་ཀྱུ་དུ་ས་ཞ་དུས། ཨ་ནི། ད་ཞབས་ཀྱུ་དུ་ཞུ། ད་འོག་པ་ཡ་བཏགས་པྱ་གི་གུ། པ་ཡ་བཏགས་པྱ་གི་གུ་པྱི། ད་ཞབས་ཀྱུ་དུ། ད་ཞབས་ཀྱུ་དུ། ཨ་ནི། ཀ་ཁ། ཀ། ཨོ། མ་འགྲེང་བུ་མེ། ད་ན་རོ་དོ་ག་དོག་ཤ་ར་ཤར། མ་འགྲེང་བུ་མེ། ད་ན་རོ་དོ་ག་དོག་ས་པ་བཏགས་སྤ་ང་སྤང་། ལ། ཤ་ར་ཤར། ས་ཀ་བཏགས་སྐ་འགྲེང་བུ་སྐ། ཁྱོད་ཡི་གེ་ཡག་པོ་ལྟ་དང་། ཡི་གེ་ངོ་ལྟ་ཀློག་དང་ལོ། ག་ལེ་ལྷོད་ལྷོད་བྱས་ནས་ཡི་གེ་ག་འདྲའི་རེད་ལྟ་དང་། ཡག་པོ་ལྟ་དང་མིག་ཨེ་ཀློག་ཐུབ་རེད་ལོ། ཡི་གེ་མགོ་ལ་ཡག་པོ་ལྟ་དང་། ས་ཀ་བཏགས་སྐ་ཡ་བཏགས། སྐ་ཡ་བཏགས། ཨ་ནི། གི་ག་གི། ཨོ་ཧོ། ཡི་གེ་ཡག་པོ་ལྟ་དང་ཧ་གོ་རེད་ལོ། ཧ་གོ་གི་འདུག་ཨ། ཨ་ནི། ཤ། ཤ་ས། ཤ་ན་རོ་ཤོ་ས་ཤོ། ཨོ་ཡག་པོ་ལྟ་དང་། ལྷོད་ལྷོད་ཅིག་ལྟ་དང་ཧ་གོ་འདུག་ཨ་ལོ། ཤ་ན་ཤུ་ས་ཤུ། ཨ་ནི། ར་ན་རོ་རོ་ན་རོན། ར་འགྲེང་བུ་རེད་ད་ལོ། ན་རོ་མ་རེད་ད། འགྲེང་བུ། ར་འགྲེང་བུ་རེ་ན་རེན། རེད། ད་ཞག་རེད་ར། ད་ར་ཡི་གེ་ཡག་པོ་ལྟ་དང་། དང་པོ་ཡི་གེ་ག་འདྲའི་ཡག་པོ་ལྟ་དང་ནི་ཧ་གོ་ལོ། ཀློག་ཐུབ་རེད། ར་འགྲེང་བུ་རེ་ད་ཞག་རེད། ར་འགྲེང་བུ་རེ་ས་རེད། ཨ་ནི་འདི་ནི་ཀློག་ཐུབ། གཉིས་པ། ཏ་ཀ་ཡ་བཏགས་ཏ་གི་གུ་ཏི་ང་ཏིང་། ཀ་ཡ་བཏགས་ཀྱ་གི་གུ། ཀ་ཡ་བཏགས་ཀྱ་གི་གུ། ཨ་ནི། འདི་ག་རེ་རེད། ན། ཨ། ན། ད་ར། ད་ན་མ་ར་ད་ར་དེ། ད། ན་དེ་འདྲ་ཡོད་མ་ར། དེ་ད་རེད་བ། ཡ། ས་ཀ་བཏགས་སྐ་ཡ་བཏགས་སྐྱ་གི་གུ་སྐྱི་ད་ཞག་སྐྱིད། ས་ཀ་བཏགས་སྐ་ཡ་བཏགས་སྐྱ་གི་གུ་སྐྱི་ད་ཞག་སྐྱིད་ད་ཞག་སྐྱིད། ད་རེད་བ་ལོ། ཨོ་སྐྱིད་ད་ཞག་སྐྱིད། ཨ་ནི། ཨ་ནི་འདི་ཀློག་དང་། ས་ན་རོ་སོ་ར། ཨོ། ཏ་ན་རོ། ཤ་ན་རོ་ཤུ་ས་ཞ་ཤུས། ཤ་ན་རོ་ཤུ་ས་ཞ་ཤུས། ཨ་ནི། ཡི་གེ་ལ་ཡག་པོ་ལྟ་དང་། ཡག་པོ་ལྟ་ཀློག་དང་། མིག་ཡག་པོ་ལྟ་དང་། ར་འགྲེང་བུ་རེ་ན་རེན། ར་འགྲེང་བུ་རེ་ད་ཞག་དེ་ད་རེད་ད། ན་མ་རེད་ད་ལོ། རེ་ས་རེས། ན་དེ་མ་རེད་ད། ན་དེ་རེད་བ། ན་དེ་རེད་བ། འདི་ན་རེད་བ། འདི་དཀྱིལ་མ་གོར་གོར་ཞིག་འདུག་བ། འདི་ན་རེད་བ། འདི་དེ་དཀྱིལ་མ་གོར་གོར་མི་འདུག་བ། འདི་ད་རེད་བ། ད་རེད་བ། འདི་མ་སུ་གི་རིང་པོ་ཞིག་འདུག་བ། སུ་དེ་རིང་པོ་འདུག་བ། འདི་ད་རེད་བ། འདི་ནི་མ་ཆུ་ཆུར་ད་ག་རང་མ། ཡ་ཡ། ན་མ་རེད་ད་ལོ། ན་དེ་རེད་བ། ཧ་གོ་སོང་ཨ། ཧ་གོ། ཨོ་ཀུན་དགའ་བོ་ཧ་གོ་སོང་ཨ། ཡ་ད། འདི་ནས་ཡིན་ད། ད་མུ་མཐུད་ནས་ཡིན་ད་ལོ། ཡག་པོ་མིག་ལྟ་ད་ལོ། ཧ་ནི་ཀློག་ཐུབ་རེད། དང་པོ་ཡག་པོ་ལྟ་ཀློག་ད། ལྷོད་ལྷོད་བྱས་ནས། ད་འོག་གོ། དེ་ནས་ཀློག་ད། དེ་ནས་དག། དག། མཐོང་གི་འདུག་ཨེ། མཐོང་གི་འདུག་ཨོ། ད་ཡག་པོ་ལྟ་ལྷུག་ད་ལོ། ཐོ་ལྷུག་ཅིག་བ་ཡ་བཏགས། བ་ཡ་བཏགས་ལ་བཏགས། ད་ག་བ་ཡ་བཏགས་ཡ་ར་ཡར། བ་ཡ་བཏགས་ཡ་ར་ཡར། དེ་ནས་འདི་ག་རེ་རེད། ཁ། ཁ་ར་འོང་ཨ་ནི། ཉ་གི་གུ་ཉི། ཨ་ནི། མ། ཤ་ར་ཤར། ཉི་མ་ཚ། འདི་ལྷག་སོང་ད་འདི་ད། ཚ། འདི་ག་རེ་རེད་ཨ་ནི། ཚ། འདི་ཡི་གེ་ལྟ་ད་ཡི་གེ་ཡི་གེ། བ་ན་རོ་བོ། པ་ན་རོ་པོ་ར། ནི། ཤ་ར་ཤར། དཔེ་ཡག་པོ་དཔེ་ཡག་པོ་ཨ་ནི། ཙ་འགྲེང་བུ་ཙེ་ལ་ཙེ། འ་གི་གུ་འི། འདི་ག་རེ་ཟེར། ཆ། ཆ་འགྲེང་བུ་ཆེ་ར་ཆེར། འགྲེང་བུ་མ་རེད་ད། འདི་འགྲེང་བུ་མ་རེད། འགྲེང་བུ་སྒང་ལ་ཡོད་རེད་བ། འདི་འོག་ལ་འདུག་བ། ཆ་གི་འོག་ལ། འདི་ག་རེ་རེད། ཆ་གི་འོག་ལ་ཡོད་རེད་བ། ཞབས་ཀྱུ། ཆ་འགྲེང་བུ་ཞབས་ཀྱུ། ཆེ། ཞབས་ཀྱུ་ར། ཆ་ཞབས་ཀྱུ། ཆ་ཞབས་ཀྱུ། ཨ་ནི། ཆ་ཞབས་ཀྱུ་ཆུ། ཆ་ཞབས་ཀྱུ་ཆུ། འ་གི་གུ་འི། ན་ང་ནང་། ལ། འ་འོ། ཛ་ཡ་བཏགས་ཨོ། ཛ། ཛ་ཞབས་ཀྱུ། ཡི་གེ་ཡག་པོ་ལྟ་ད། ཡི་གེ་ལ་ལྟ་ད། མིག་ཛ་ལ། འདི་ལ་ཞབས་ཀྱུ་རེད་བ། ཞབས་ཀྱུ་རེད་དོ། འདི་ད་གིན་ཆ་ཞབས་ཀྱུ་ཀློག་སོང་ཨ། འདི་ཞབས་ཀྱུ་ལས་སོང་ཨ། འདི་གཅིག་པ་རེད། འདི་གཉིས་གཅིག་པ་རེད་བ། འདི་ཞབས་ཀྱུ་རེད་བ། ཡ། ལོག་སོང་། ཨོ་འདི་ལྟ་དགོས་རེད་ད་ལོ། འདི་ཡག་པོ་ལྟ། མ་ནོར་བ་བྱེད། འང་ཛ་ཞབས་ཀྱུ། ཛ་ཞབས་ཀྱུ། ཨ་ནི། འདི་ལ་འདུག་ཛ་ཞབས་ཀྱུ། འང་ཛ་ཞབས་ཀྱུ། ཛུ་ལ་ཞབས་ཛུར། ཛ་ཞབས་ཀྱུ་ཛུ་ལ་ལ་ཛུར། ཛུར། ཨ་ནི། གཉིས་པ་ད་ག་རེ། འདི་དེ། འདི་ད་གིན་བླུགས་ཚར་སོང་ཨ། འདི་ནི་འགྲོ་ཚར་སོང་འདི། འདི་གཅིག་པ་རེད་དོ་ཨ། འདི་གཉིས། ཙ་ཞབས་ཀྱུ་ཙུ། ཨོ། ཙུ། འ་གི་གུ་འི། ཨོ། དེ་ནི་བླུགས་ཏེ་ད་ལྟ་འདུག་ཨ། ད་ཡག་པོ་བལྟས་ན་ཡག་པོ་འདུག་དཔེ་ཡག་པོ་འདུག་ཨ། ཨ་ནི་འདི། འདི་ན་རེད་བ། ད་གིན་འདི་ག་རེ་ཀློག་སོང་། འདི་ག་རེ་ཀློག་སོང་ཁྱོད་ད་གིན། འདི་ན་མ་རེད་ད་ལོ། འདི་ད་རེད་བ། འདི་གང་དེ། ཁོ་གཉིས་འདྲ་མི་འདུག་ཨ། ན་དེ་རེད་བ་ར། ད་ལྟ་སླེབས་སོང་ཨ་ན། ན་ང་ནང་ཟེར། འོ་དེ་ཙམ་མ་གཏོང་ཨ་ལོ། དེ་གཉིས་མ་འཁྲུལ་བ་བྱེད་ཨ། ན་ང་ནང་། ནང་ཨ་ནི། ནང་། ལ། འ་གི་གུ། འང་། འ་འོ། ཨ་ནི། ཛ་ཡ་ཛ། ཨོ་ཛ་ཛ། འང་ཛ་ཞབས་ཀྱུ། ཛ་ཞབས་ཀྱུ་ལུ་ང་ལུང་། ཛུ་ལ་ཡ་ཛུར། ལ་ར་ཛུ་ལ་ཛུར། རྒན་ལགས་ང་ཐག་ཆོད་ལ་འགྲོ་ཆོག་ར། དཔེ་ཡག་པོ་ལྟ། དཔེ་ཡག་པོ་ལྟ་ལོ། ཨ་ནི་འདི་ཡིན་ད། ས་ཏ་བཏགས། ས་ཏ་བཏགས་སྟ་གི་གུ་སྟི་ན་སྟིང་། ས་ཏ་བཏགས་སྟ་ན་རོ་སྟོ་ན་ཡ་སྟོང་། ཏ་ར་ཏ་ཏ་ར་སྟོང་སྟོང་། རྒན་ལགས། སྐར་མ་གཅིག་སྐར་མ་5་བཀོད་ད་ཟེར་བྲིས་འགྲོ་འདུག་སློབ་གྲྭ་ལོ། སློབ་ཚན་སྐར་མ་5་གི་བྲིས་འདུག་ལོ། ནི་ས་ཏ་བཏགས་སྟ་ན་རོ་སྟོ་ན་སྟོང་། ས་ཏ་བཏགས་སྟ་ན་རོ་སྟོ་ན་སྟོང་། ཨ་ནི། ཀ། ཀ། ཨ་ནི་ལ། ཡི་གེ་ཡག་པོ་ལྟ་དོ། དེ་འདྲ་ཅིག་ལྟ་ད་ལོ། ལྷོད་ལྷོད་ཅིག་ལྟ་ད་ནི་ཧ་གོ་རེད། ལོ་ན་རོ་ལོ། ཨོ། དེ་ལྟ་ལོ་སོང་ཨ། ཨོ། ཨ་ནི། ལ་ཧ། ལ་ཧ། ལ་ཧ་བཏགས། ལ་ཧ་བཏགས། ཨ་ནི། ལ་ཧ་བཏགས། འདི་ག་རེ་རེད། འོ་དེ། འགྲེང་བུ། འགྲེང་བུ་ག་བ་ཡིན་དགོས། དེ་ཞབས་ཀྱུ་རེད་བ། འགྲེང་བུ་གང་ལ་ཡོད་ར། འགྲེང་བུ་འདི་རེད་བ། འགྲེང་བུ་འདི་ར། མ་འགྲེང་བུ་མེ། འགྲེང་བུ་འདི་འདྲ་ཅིག་འདུག་ཨ། འགྲེང་བུ་འདི་འདྲ་གཅིག་གཅིག་པོ་འདུག་ཨ། འདི་འདྲ་བོ། གི་གུ་ལ། གི་གུ་ལ། ཞབས་ཀྱུ། གི་གུ། ཞབས་ཀྱུ་ལ་འོག་ལ་འདུག་ཨ་རེད། འོག་འདུག་ཨ། ཞབས་ཀྱུ་འོག་ཡོད་ད་ལོ། ཡི་གེ་འོག་ལ་ཡོད་ད། ཞབས་ཀྱུ་འདི་འདྲ་འོག་ཅིག་འདུག་ཨ། འདི་རེད་ད། ཞབས་ཀྱུ་ཟེར་བ་དེ་འོག་ལ་འོ་ར། ཨ་ནི་གི་གུ་ཟེར་ན་འདི་རེད་བ། ཉ་གི་གུ། འགྲེང་བུ་འདི་རེད་བ། ན་རོ་འདི་རེད་བ། ཏ་ན་རོ། ཧ་གོ་སོང་ཨ། ཡག་པོ་ལྟ་ད་ནི་ཧ་གོ་རེད་ལོ། འདི་ག་རེ་ཀློག་སོང་། ཡང་བསྐྱར་ཀློག་དང་། ཀུན་དགའ་དབང་ཕྱུག་ལ། ལ་ཧ་བཏགས་ལྷ་ང་ཞབས་ཀྱུ་ལྷུང་། ཨོ་ལ་ཧ་བཏགས་ལྷ་ཞབས་ཀྱུ་ལྷུ་ང་ཞབས་ལྷུང་། ཏག་ཏག་ཀློག་སོང་ཨ། ད་འདི་འགྲེང་བུ་མ་རེད་ད་ལོ། གཞུག་མ་འདི་སླེབས་ན་འདི་ཡི་གེ་འདི་སླེབས་ན་ཞབས་ཀྱུ་རེད་ད་ལོ། ཨོ་ཧོ་དེ་ཧ་གོ་སོང་ཨ། ད་ཧ་གོ་ཚར་སོང་ཨ། ཨ་ནི་ལ་ན་རོ། གཉིས་པ། ལ་ན་རོ། མ། ས། ལ། ལ་བཏགས་ལྷ། ལ་བཏགས་ལྷ་ཞབས་ཀྱུ་ལྷུ་ང་ལྷུང་། ཨོ་ཧོ་སྤུས་དག་ཀློག་སོང་ད། ཨ་ནི། ས་ཀ་བཏགས། ས་ཀ་བཏགས་སྐ་ར་སྐྱོ་སྐྱོ་ང་སྐྱོང་། ས་ཀ་བཏགས་སྐ་ཡ་བཏགས་སྐྱ་ན་རོ་སྐྱོ་རེད་ད་ལོ། ས་ཀ་བཏགས་སྐ་ཡ་བཏགས། ཡ་བཏགས་འོ་དེ་རེད་བ། ཨ་ནི་ན་རོ་གང་ལ་འདུག་ཨ། ཡ། མཉམ་དུ་ཀློག་ན་ག་རེ་ཀློག་སོང་། ས་ཀ་བཏགས། ས་ཀ་བཏགས། སྐ་ཡ་བཏགས། སྐ་ཡ་བཏགས། ཨ་ནི། དེ་གང་རེད་ག་རེ་རེད། ན་རོ་རེད་བ་ན་རོ། ན་རོ། ས་ཀ་བཏགས། ཁྱོད་རང་ཡི་གེ་ཡག་པོ་བལྟ་ལོ། གཞན་པ་གི་གཞན་པ་ཀློག་ར། ཁྱོད་རང་རྩེད་མོ་རྩེ་མ་དེ་བལྟ་དགོས་རེད་ད་ལོ། ཁྱོད་རང་ད་གི་རྩེད་མོ་རྩེ་སོང་ཨ། ཨ་ནི་དེ་བལྟ་མི་འདུག་ཨ། བྱས་ཙང་ད་གཞན་པ་གི་ཀློག་དུས་བལྟ་དགོས་རེད་ད་ལོ། ཧ་གོ་སོང་ཨ། ས་ཀ་བཏགས། ས་ཀ་བཏགས། སྐ་ཡ་བཏགས། སྐ་ཡ་བཏགས། སྐྱ་ན་རོ། ན་རོ་རེད་བ་ནི་ཧ་གོ་སོང་། གང་ལ། ཧ་གོ་སོང་། ཧ་གོ། ཨ་ནི་ནི། ཤ། ཤ། ཨ་ནི། ས། ག་རེ་རེད། ཤ་ན་རོ་རེད་འདུག་ཨ། ན་རོ་དེ། ན་རོ་ཤོ། ས། ཤུ་ས་ཡ་ཤུས་ར། ཤུ་ས་ཡ་ཤུས། ཨ་ནི། འདི་ག་རེ། འདི་ག་རེ་རེད། ར། ར་ན་རོ་ན་རུང་། ར་ར་ན་རོ་མ་རེད་ད། འགྲེང་བུ་རེད་ནི། འགྲེང་བུ་འགྲེང་བུ་ལོ། ན་རོ་ན་རོ་དེ་རེད་བ། ར་འགྲེང་བུ་རེ་ན་རེན། ར་འགྲེང་བུ་རེ་ད་ཞབས་རེས། རེས། ཨོ་ཡ། ཨ་ནི་འགྲིག་སོང་ད། ཀུན་དགའ་དབང་ཕྱུག་ཡག་པོ་ཀློག་སོང་ལོ། དཔེ་ཡག་པོ་ཀློག་སོང་ལོ། ཨ་ནི་བསྟན་འཛིན་ལྷ་སྒྲོན། བསྟན་འཛིན་ལྷ་སྒྲོན་ཡིན་ད་གཉིས་པ། བསྟན་འཛིན་ལྷ་སྒྲོན་རང་ཡིན་པ། དཔྱིད་ཀ་དབྱར་ཁ་དང་། དཔྱིད་ཀ་འདི་དབྱར་ཁ་རེད་ད་ལོ། དབྱར་ཁ། དཔྱིད་ཀ་དབྱར་ཁ། སྟོན་ཀ་དགུན་ཁ། ནམ་དུས་བཞི། ནམ་དུས་བཞི། དཔྱིད་ཀ་མེ་ཏོག་ཤར། མེ་ཏོག་སྤང་ལ་ཤར། སྐྱིད་ཤོས་རེད། སྐྱིད་ཤོས་རེད། དབྱར་ཁ་ཉི་མ་དབྱར་ཁ། ཤར། དེ་ལ་དབྱར་ཁ་ལབ་དགོས། དབྱར་ཁ། དབྱར་ཁ་ཉི་མ་ཤར། ཉི་མ་ཚ་པོ་ཤར། ཁྱེད་ནང་ལ་འཛུལ། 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 སྟོན་ཀ་ལ། སྟོན་ཀ་ལོ། སྟོན་ཀ་ལོ་མ་ལྷུང་། ལོ་མ་ས་ལ་ལྷུང་། སྐྱོ་ཤོས་རེད། སྐྱོ་ཤོས་རེད། དཔེ་ཡག་པོ། ཐུགས་རྗེ་ཆེ། ཐུགས་རྗེ་གནང་། དགུན་ཁ། དགུན་ཁ། དགུན་ཁ་གངས་བབས། ང་ཚོས་ཙི་ཙི། ང་ཚོ། སྐྱིད་ཤོས། ང་ཚོ་གངས་ཙི་ཙི། ཨོ་ཧོ། དཔེ་ཡག་པོ། སྐྱིད་ཤོས་རེད། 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 དཔེ་ཡག་པོ། ཐུགས་རྗེ་གནང་། ཐུགས་རྗེ་གནང་། བསྟན་འཛིན་ལྷ་སྒྲོན། བསྟན་འཛིན་ནོར་སྒྲོན་ལ་ཡིན་ད། དེ་རྗེས་ལ་བསྟན་འཛིན་ནོར་སྒྲོན། ཨེ་ནས་ཚར་སོང་། བསྟན་འཛིན་ནོར་སྒྲོན། གསན་གྱི་འདུག་ཨེ། ཨོ་རང་། རྒན་ལགས་ང་ཅི་མ་ད། རང་ཡིན་ད། རང་ཡིན་ད་ལོ། ལགས་སོ། ཨོ་ཧོ། ད་འོག་པ་ཡ་བཏགས། ད་འོག་པ་ཡ་བཏགས་ཆ་གི་གུ་ཆི་ད་ཆི་ཀ། ད་འོག་བ་ཡ་བཏགས་ཡ་ར་ཡར་ཀ། ས་ཏ་བཏགས་སྟ་ན་རོ་སྟོ་ན་སྟོན་ཀ། ད་འོག་ག་ཞབས། ད་འོག་ག་ཞབས། ད་འོག་ག་ཞབས་ཀྱུ་གུ་ན་དགུན་ཀ། ན་མ་ནམ། ད་ཞབས་ཀྱུ་དུ་ས་དུས། དེ། བ་འོག་ཤ་གི་གུ་ཤི། ན་མ་ནམ། ད་ཞབས་ཀྱུ་དུ་ས་དུས། བའོ་ཤ་གི་གུ་ཤི། དའོ་པ་ཡ་བཏགས་ཡ། པ་ཡ་བཏགས་ཆ་གི་གུ་ཆི། ད་ཅི་ཀ། མ་འགྲེང་བུ་མེ། ད་ན་རོ་དོ་ག་དོག། ཤ་ར་ཤར། མ་འགྲེང་བུ་མེ། ད་ན་རོ་དོ་ག་དོག། ས་པ་བཏགས་སྤ། ང་སྤང་། ལ་ཤ་ར་ཤར། ས་ཀ་བཏགས་སྐ། ཡ་བཏགས་སྐྱ། གི་གུ་ཀྱི། ད་སྐྱིད། ཤ་ན་རོ་ཤོ་ས་ཤོས། ཤོ་ས་ཤོས། ར་འགྲེང་བུ་རེ། ད་རེད། ས་ཀ་བཏགས་སྐ། ཡ་བཏགས་སྐྱ། གི་གུ་ཀྱི། ད་སྐྱིད། ཤ་ན་རོ་ཤོ་ས་ཤོས། ར་འགྲེང་བུ་རེ། ད་རེད། དའོ་ཝ་ཡ་བཏགས་ཡ། ར་ཡར། ཀ། ཉ་གི་གུ་ཉི། མ། ཉ་གི་གུ་ཉི། མ། ཤ་ར་ཤར། ཉ་གི་གུ་ཉི། མ། ཙ། པ་ན་རོ་པོ། ཤ་ར་ཤར། ཆ་ཞབས་ཀྱུ་ཆུ། ཆ་ཞབས་ཀྱུ་ཆུ། འ་གི་གུ་འི། ན་མ་ན་ང་ནང་། ལ། འའོ། ཛ་ཞབས་ཀྱུ་ཛུ། ལ་འཛུལ། ཨོ་འགྲིག་སོང་འགྲིག་སོང་། ཐུགས་རྗེ་གནང་། བསྟན་འཛིན་ནོར་སྒྲོན་ཐུགས་རྗེ་གནང་། དཔེ་ཡག་པོ་ཀློག་སོང་། དཔེ་ཡག་པོ། ཨ་ནི་སློབ་ཕྲུག་ཚང་མ་ཐུགས་རྗེ་གནང་། དཔེ་ཡག་པོ་ཀློག་སོང་། དེ་རིང་ང་ཚོ་དུས་ཚོད་ད་ག་རང་རྫོགས་སོང་། ཨ་ནི་དེ་རིང་སློབ་ཚན་འདི་ནས་མཚམས་བཞག་གོ། ཐུགས་རྗེ་ཆེ་རྒན་ལགས། ཐུགས་རྗེ་ཆེ།